ཁྱོད་རང་ཐོབ་མ་ད་ཁེ། ནུ་དི། ཅོ་ཅོ་གི་ལབ་རྒྱོ་དེ་ཏག་ཏག་ཆེ་སོ་ཀེ། ནུ་དི། ད་ཁྱོད་རང་ཤི་ནས་དེ་ཆེན་པོ་ཆགས་ཤག་ཀེ། Straight from TIBG, we from TIBG. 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 Pow! No face. Okay, welcome back to my YouTube channel. ཨ་ནི་དེ་རིང་གི་ད་བརྙན་ཐུང་དེ་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ངས་མདུན་ལ་བསྟན་བཞག་དོ། འོ་དེ་མིན་དེ་ད་དེ་རིང་བརྙན་ཐུང་དེ་ད་ང་དམིགས་བསལ་གྱི་དེ་གང་མེད་ར། ཡིན་ནའི་ད་ང་རང་ག་ཅིག་ཤུ་སི་གི་ཀ་ལེག་ཤན་ཅིག་རྣམ་པ་ཚོ་ལ་ཤེར་བྱེད་སྙིང་འདོད་སོང་། འདི་སྒང་ལ་ཡིན་ན་ཞུ་ཡ་ཡིན་ར། ཁྱེད་རྣམ་པ་ཚོ་གལ་སྲིད་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་སྔོན་ལ་ཞུ་བ་ནང་བཞིན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་དྲིལ་བུ་དེ་དུ་བ་དྲན་པ་མ་བརྗེད་རོགས་གནང་ལ་ཞུ་ཡ་ཡིན་ར། གལ་སྲིད་གཟིགས་མོ་གཟིགས་མཁན་རྙིང་པ་ཡིན་ན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ད་རང་སྙིང་ཐག་པ་ནས་ཐུགས་རྗེ་གནང་། ལགས་སོ། ཨ་ནི་བརྙན་ཐུང་འགོ་མ་བཙུགས་སྔོན་ལ་འདི་ལ་ངས་འགྲོ་ཟེར་ར། ད་ང་ཁ་སང་ནས་ཧབ་ཏ་གཅིག་བརྙན་ཐུང་བཟོ་ཡ་བྱུང་མ་སོང་། འདི་ངའི་སབ་སི་ཀ་རའི་བར་ད་ཕལ་ཆེར་ད་དགུན་བསྡད་ཡོད་ཀྱི་ངས། दो दिन से हम दोनों ने खाना नहीं འདུག་ལས་མི་འདུག་ལས། འོ་དེ་ཚང་མ་ལ་དགོངས་འགལ་མེད་པ་ཞུས་ནས་ལབ་ཡིན་ར། ཨ་ནི་ད་ང་དེ་རིང་བརྙན་ཐུང་འདི་བཟོས་ཡིན། ཨ་ནི་འདི་རྗེས་ནས་ད་ང་ཚོ་ལྡེ་ར་ལྡུན་ལ་ད་ཚོང་ཁང་གསར་པ་མང་པོ་དཔེ་སྒོ་ཕྱེ་ཡོད་རེད་ཡ། ཚོང་ཁང་དང་མོལ་དང་ག་རེ་ཡིན་ནའི་ད་འདི་མང་པོ་དཔེ་སྒོ་ཕྱེ་ཡོད་རེད། འོ་དེ་ཡང་ངས་རྣམ་པ་ཚོ་ལ་ད་འོ་དེ་ཤེར་བྱས་ཡིན་ར། ཨ་ནི་ཉི་མ་གཉིས་གསུམ་ཞིག་ནང་ང་རེ་མེ་རེ་མེ་བྱས་ནས་ཨ་ནི་ཚང་མ་བས་ཡིན། ཁྱེད་རྣམ་པ་ཚོ་མཇུག་མ་ལྡེ་ར་ལྡུན་སླེབས་པ་བྱས་ན་ཨ་ནི་ཐོན་གསར་པ་ག་རེ་ག་རེ་ཡོད་མེད་ཚང་མ་ཧ་གོ་ཡ་གལ་ཆེན་པོ་ར། འོ་དེ་ཡིན་དུས་རྙིང་པ་རང་ལ་མ་འགྲོ་བ་བྱས་གསར་པ་ལ་ཅིག་འགྲོ་ཨེ་ལྟ་འགྲོ་བྱས་ན་འོ་དེ་མིན་དེ་ང་རྣམ་པ་ཚོར་ཤེར་བྱེད་དགོས་བསམ་སོང་ར། ལགས་སོ། ཨ་ནི་དུས་ཚོད་འཕྲོ་བརླག་མ་བཏང་བ་བྱས། ད་དང་པོ་འགོ་བཙུགས་ར། དང་པོ་ངས་ཞིག་ཇུ་ཏ་དེ་ག་ལབ་ན་ཨེ་ཌི་དཱས་ག་ཞིག་རེད། ཨེ་ཌི་དཱས་རེད་དེ། ར། འདི་ངའི་ཧས་བེན་ལ་ཡོད་རེད། ང་རང་ལ་ཡོད་ར། གཅིག་པ་གཅིག་རང་རེད། འདི་ང་ལ་ཨ་ཅེ། ང་ཚོ་རྒྱ་བོད་ནི་ཨ་ཅེ་གིས་ཨ་ནི་ང་ལ་གིཕ་སྤྲད་སོང་། ཨ་ནི་ཨ་ཅེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ལབ་ཡིན་ར། འདི་བྱས། ཨ་ནི་ཇུ་ཏ་གཉིས་པ་དེ་ག་ལབ་ན་པུ་མ་རེད། འདི་ངས་པེ་སི་ཕིག་མོལ་ནས་ཉོས་ཡིན་ར། པེ་སི་ཕིག་མོལ་འདི་ང་དཔེ་བདེ་བོ་འདུག་དགུན་ཁ་ལ་འདི་དྲོ་བོ་བྱས་ཨ་ནི་དཔེ་བདེ་བོ་འདུག་ར། ཀ་ལར་འདི་དཔེ་སྙིང་རྗེ་མོ་མཐོང་ས་ངས་ཉོས་ཡིན་པ། འདི་བྱས། ཨོ་ཁེ། ཨ་ནི་གསུམ་པ་དེ་ཡང་ད་འདི་ད་ང་ལོ་དཔེ་མང་པོ་འགྲོ་རེད་ཡ། ཕལ་ཆེར་ལོ་6་འགྲོ་རེད་ཡ། ནིའུ་བེ་ལེན་སི་རེད། ངས་ལྡི་ལི་ནས་ཉོས་ཡིན། འདི་ང་བདེ་བོ་དཔེ་འདུག་ར། ཡིན་ནའི་ནང་ལོགས་ལྕེ་ལེ་འདི་བརླག་སོང་། འོ་དེ་ར། ང་དེང་སང་ཞེ་དྲག་གྱོན་གྱི་མེད། དགུན་ཁ་ལ་ང་མཚམས་མཚམས་ཚོང་ཁང་བསྡད་དུས་ཙམ་པ་ངས་གྱོན་བེད་སྤྱོད་རབ་ཡུ་སི་འགྲོ་བྱེད་ཀྱི་ཡོད་ར། ཨོ་ཁེ། ཨ་ནི་བཞི་པ་དེ་ག་ལབ་ན་ངས་ཅིག་ཝེང་ཤུ་སི་རེད། འདི་ང་ཅོ་ཅོ་གི་ཕ་ནས་བསྐུར་ཤག་བྱེད་ཀྱི་ནི་ར། འདི་བདེ་བོ་དཔེ་འདུག་དུག་ལོག་ག་རེ་བ་ལ་ཡིན་ན་ནན་པོ་དཔེ་འདུག་དབྱར་ཁ་ལ་ང་ཤུགས་ཆེ་བའི་དུག་ལོག་བ་ལ་འདི་དང་འདི་གྱོན་གྱི་ཡོད་ར། འོ་དེ་ཡིན་སྟོན་གོ་ག་ལེ་ག་ལེ་མི་ཤེས་ར། ཨོ་ཁེ། ད་ངས་གཞི་འདི་ལེ་བ་རེད། འདི་ང་གང་ཉོས་མ་འགྲོ་འདུག་འདི་ང་མ་ང་གཞི་ཀན་ཊིན་ནས་ཉོས་ཡ། དགུན་ཁ་ལ་མི་འདའ་ང་ཚོ་ཚོང་ཁང་བདེ་བོ་ར། ཨ་ནི་རྐང་པ་གྱོན་ཆོག་ཆོག་ཕུད་ཆོག་ཆོག་བདེ་བོ་བྱས། ཨ་ནི་རྐང་པ་ལ་དཔེ་བདེ་བོ་ནོ་བ་ཞིག་ངས་འདི་ཞིག་ཊ་རའི་བྱས་ཡིན། འདི་ཉོས། འདི་ད་ང་དཔེ་ཁེ་བོ་ར། སྒོར་མོ་1800་ཨེ་འགྲོ་ཤག་ཡིན་ན། 1500་ཡིན་ན་400་ཡིན་ན་ད་ཕལ་ཆེར་འདི་གསུམ་གྱི་མ་འགྲོ་ཤག་ཟེར། ཁེ་བོ་དཔེ་རག་སོང་། འདི་སྐད་ཆ་རང་རེད་ཡ། ཨོ་རི་ཇི་ནལ་རེད། ཨོ་ཁེ། ཨ་ནི་ངས་ཅིག་ཇུ་ཏ་དྲུག་པ་དེ་འདི་རེད། འདི་ང་ཕ་ནས་བྷ་བི་གིས་བསྐུར་ཤག་བྷ་བི་ཁྱེར་སླེབས་སོང་། བོག་སི་ཁ་ཤས་རེད། འདི་ང་ཆུ་བ་ལ་གྱོན་གྱི་ར། མཚམས་མཚམས་གོས་ཐུང་སྟོད་ཐུང་བ་ལ་གྱོན་གྱི་ཡོད། འདི་དཔེ་བདེ་བོ་འདུག་ཕ་ནས་བསྐུར་རྒྱུ་རེད། ཨོ་ཁེ། ད་དེ་ངའི་བདུན་པ་དེ་འདི་རེད། ཀོན་ཝར་སི་ར། ཀོན་ཝར་སི་བདེ་བོ་དཔེ་རེད་ཡ། དེ་ངས་ཨོན་ལན་ཉོས་ཡིན་ཡ། ངའི་གྲོགས་མོ་གིས་ལབ་ས་ཨོན་ལན་ནས་ཇུ་ཏ་དཔེ་ཡག་པོ་རག་འདུག་ཨ་ནི་ཨོ་རི་ཇི་ནལ་རེད་ཤག་ཨ་ནི་ཁེ་བོ་གི་རག་འདུག་ལབ་ས། ངས་འདི་མེཌ་ཨིན་ཝི་ཡེཊ་ནམ་རེད་ཤག་ངས་འདི་ཅིག་ཊ་རའི་བྱས་པ་འདི་རག་སོང་། ང་ལ་བདེ་བོ་དཔེ་འདུག་འདི་ངས་གྱོན་གྱི་ཡོད། ཨོ་ཁེ། ད་ངས་ཇུ་ཏ་ད་རང་འགྲོ་ཤག་ཨ་ནི་ད། ཅ་པལ་ཁ་ཤས་རེད་ལ། འདི་ཀློ་ལ་ཞིག་ད་ག་ནི་ང་འདི་རེད། རྣམ་པ་ཚོ་མཐོང་གི་འདུག་གས། ཨ་ཁོ་ཡང་ག་ནི་འདི་རེད། འདི་ང་ཆུ་འོག་ལ་གྱོན་གྱི་ཡོད། མཚམས་མཚམས་ཡང་ཇ་མ་འགྲོ་དང་འདི་བ་ལ་ཡང་ནན་པོ་ཡོད་ན་གྱོན་གྱི་ཡོད། ནན་པོ་མེད་ན་གྱོན་མེད་ར། དེ་འདི་བྱས་མང་ཆེ་བ་ངས་ཆུ་འོག་ལ་གྱོན། ཨོ་ཁེ། ད་ངས་འདི་བུཊ་སླེབས་སོང་། བུཊ་འདི་ན་ངས་འདི་བདག་ཤོད་དང་། अरे साले का खोपड़ी तोड़ ཁ་ཅིག་ན་འདི་བཟོ་ལྟ་ཡག་པོ་བསྡད་ཤག་ཁྱེད་རྣམ་པ་ཚོ་ཡི་གྲོགས་མ་བུཊ་འདི་ཉོ་བ་རེད་ཤེས་ནས་འདི་བུཊ་ཁ་ཅིག་མདུན་འདི་ཡང་གཉེར་མ་མགྱོགས་པོ་ཁུམ་དགོས་རེད། འོ་འདི་མ་ཁུམ་མེད་ཚོ་རང་ཚོ་འདི་ནང་ལོགས་ལ་འདི་ད་ཡ་དཔེ་གལ་ཆེན་པོ་རེད། འདི་རེད། གལ་ཆེན་པོ་རེད། དེ་ཚོ་ཨ་ནི་བཟོ་ལྟ་ཡག་པོ་དེ་རེད། དེ་ངས་ག་པར་ཉོས་ལབ་ན། ཕལ་ཆེར་ཧ་གོ་ཡོད་ཀྱི། ང་ཚོ་ལྡེ་ར་ལྡུན་ལ་ཨེགས་པོར་ཊི་ཁ་ཆེ་ཇུ་ཏ་བཙོང་མཁན་ཡོད་ཡ། ཕ་གི་པ་ལིན་བ་ཛར་དེ་བ་ལ་ཡོད་རེད། འོ་དེ་ནས་ངས་འདི་ཉོས་ཡོད་པ། ཇུ་ཏ་དཔེ་བདེ་བོ། ཀ་ལར་དཔེ་སྙིང་རྗེ་མོ། ནག་པོ་མེད་པ་བྱས། བྷ་རའུན་མེད་པ་བྱས། གྷི་རིན་རེད། མཇུག་མ་ཡང་གྷི་རིན་ཉོ་བ་འགྲོ་བྱེད་ན་ནི་ཡང་ནག་པོ་བཏང་ནས་འདྲེ་དེ་པོ་ལིཤ་བཏང་ནས་འགྲོ་གི་རེད་ལབ་ཟེར་ཡ། གྷི་རིན་དེ་དེ་ཡུ་ནིག་འགྲོ་ཞིག་ད་འོ་ཞིག་ངས་འདི་ཉོས་ཡིན། དགུན་ཁ་ལ་ཕྱུ་པ་འོག་ལ་གྱོན། འདི་ངས་སྒོར་མོ་ཨ་ཙི་སྤྲད་ན་ན་སྒོར་མོ་2200་རོ་ཞིག་སྤྲད་ཡིན་ཡ། ཁོས་ང་ལ་2500་ལབ་ཟེར། ཡ་མ་བྱེད་གོང་བཅག་ཡིན་ཞིག་2200་རོ་ཞིག་སྤྲད་ཡིན། རྐང་པ་ལ་དཔེ་བདེ་བོ་འདུག་ཡ། ཀ་ལར་འདི་དཔེ་སྙིང་རྗེ་མོ་འདུག་སྤྲོ་དྲག་པོ་འདུག་ད་འདི་ལོ་གཉིས་སུ་འགྲོ་གི་རེད་ཡ་ཕལ་ཆེར། ཨོ་ཁེ། ད་འདི་ངའི་དབྱར་ཁ་ཅབ་པལ་རེད། འདི་ང་དུག་ལོག་ཀྲབ་ཀྲབ་ཡིན་འདི་གྱོན་གྱི་རག་མ་སོང་། ཨ་ནི་འོ་འདི་བ་ལ་ཨེ་འགྲོ་ཞིག་གྱོན་གྱི་ཡོད། ཡིན་སྙིང་རྗེ་མོ་ཡོད་རེད། ཨོ་ཁེ། འདི་ངའི་ད་ཆུ་བ་ལ་གྱོན་ཅབ་པལ་རེད། སེན་ཌལ་ལ་ཧེ་སི་ག་ཅི་རེད། ག་ཅི་ཡ། འདི་བདེ་བོ་འདུག་ད་འདི་སྔོན་མ་ངས་སྤུ་གུ་མ་སྐྱེས་སྔོན་ལ་མང་པོ་གྱོན་གྱི་ཡོད་ཡ། ཆུ་བ་དང་ཇིན་མ་ཐུང་བ་དེ་བ་གྱོན་གྱི་ཡོད་ར། ཡིན་ནའི་ད་སྤུ་གུ་སྐྱེས་ནས་པི་རེག་ནེན་ཊི་ཆགས་ནས་ད་ཧིལ་མ་གྱོན་མ་གྱོན་བྱས་ནས་ལས་རྐང་པ་ལ་བདེ་བོ་མེད་ཀྱི་རེད། ཁ་སང་ངས་གྱོན་ཊྲའི་འགྲོ་གྱོན་ར་བདེ་བོ་མེད་ཀྱི་རེད། གཟུགས་པོ་ལྗིད་པོ་ལྗིད་པོ་འགྲོ་ཨེ་འགྲོ་ཕིལ་ནས་དེ་ང་ཞེ་དྲག་གྱོན་གྱི་མེད་ཡ། མ་རེད། མཚམས་མཚམས་ཡང་འདོད་པ་ནས་ནི་གྱོན་གྱི་ཡོད། ཡིན་ནའི་སྤུ་གུ་ཡང་ད་གྱོན་མོ་རེ་ཞིག་ཡིན་ཡ། སྤུ་གུ་རྒྱབ་ལོགས་རྒྱུགས་ཤིག་སུ་སུ་རེ་བ་ཞིག་ན་དཔེ་ས་ར་འོ་དེ། ལགས་སོ། ཨ་ནི་ངས་ད་ཇུ་ཏ་འགྲོ་ད་ཕལ་ཆེར་ད་རང་འགྲོ་ཤེས་ར། ཇུ་ཏ་ད་མང་པོ་ཡོད་དེ། ཡིན་ནའི་ད་ཇུ་ཏ་ཁ་ཤས་རྙིང་པ་རྙིང་པ་ཡིན་འདིར་ཡ། འོ་དེ་ཡིན་ནའི་རྣམ་པ་ཚོ་སྟོན་སྟོན་གྱི་དེ་ག་གལ་ཆེན་པོ་མཐོང་མ་སོང་། ཡིན་ནའི་འདིས་ཇུ་ཏ་འདིས་དྲག་དྲག་ཏུ་ངས་རྣམ་པ་ཚོ་བཤད་ཅི་བཤད་ར། ད་རང་འགྲོ་ཤེས། གལ་སྲིད་ཁྱེད་རྣམ་པ་ཚོས་ངའི་བརྙན་ཐུང་འདི་སྤྲོ་བོ་བྱུང་ན་ཨ་ནི་བ་ལ་ཀ་མེན་སི་ཡིན་གཅིག་མིན་གནང་རོགས་གནང་། ཀ་མེན་སེག་ཤན་ན་ར། ཨ་ནི་གཞན་པ་བཏང་ག་ལ་འོར་ད། ཨ་ནི་ཡ་འདི་ད་བ་ལ་སི་ལ་མི་འདི་ངའི་གྲོགས་མོ་གི་པར་ལར་གསར་པ་ཨོ་པ་ནིང་བྱེད་དགོས་རེད། འདི་ང་བརྙན་ཐུང་ན་ལེན་ར། ཁྱེད་རྣམ་པ་ཚོ་ང་ཚོ་ལྡེ་ར་ལྡུན་འདི་བདེ་སྐྱིད་གླིང་གི་མ་སི་འདི་ལ་ཡོད་རེད། ཨའི་ཊི་པཱརྐ་མ་རེད་མ་རེད། ཨའི་ཊི་པཱརྐ་ས་མི་ནི་མ་འགྲོ་མ་གོ་ན། འདི་པི་རེ་ན་སི་ཊོར་ཡོད་ར། འོ་དེ་འགྲམ་དེ་བ་ཞིག་ལ་སྒོ་ཕྱེ་ར། ཨ་ནི་བརྙན་ཐུང་དེ་མགྱོགས་པོ་བཟོས་ཡིན། ཁྱེད་རྣམ་པ་ཚོ་ལྡེ་ར་ལྡུན་ག་དུས་སླེབས་ནས་རེད། ཨ་ནི་ཡང་ཧ་ལ་ང་ཚོ་སྡེ་བ་བདེ་སྐྱིད་གླིང་དང་རྒྱལ་པོ་གླིང་སྡེ་བ་ལ་ཨ་ནི་པར་ལར་རེ་འགྲོ་བ་ན་མོ་རེ་ཚོང་པར་ལར་ལ་ཡིན་གཅིག་མིན་གཅིག་འགྲོ་རོགས་གནང་ལ་བཤད་ར། ངའི་གྲོགས་མོ་རེད། ཨ་ནི་ངའི་ཐོག་ནས་གལ་སྲིད་འགྲོ་བ་ཞིག་ན་བརྒྱ་ཆ་ཕྱེད་ཆ་ཡོད་རེད་ལ་བཤད་ར། བརྒྱ་ཆ་ག་ཚོད་ཕྱེད་ཆ་ཡོད་མེད་ད་འདི་ང་ད་ལྟ་ཧ་གོ་མ་ར། རྗེས་ནས་ཨ་ནི་ཕ་གི་ཨོ་པ་ནིང་ག་དུས་ཨ་ནི་ཧ་གོ་རེད། ཨ་ནི་འོ་དེ་ཨོ་པ་ནིང་བི་ཌི་ཡོ་མགྱོགས་པོ་བཟོས་འདི་ཟླ་བ་ལ་སི་ལ་བཟོས་ར། ཁྱེད་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཨ་ནི་ད་ག་རང་འགྲོ་བཞིན་ར། ཨ་ནི་བརྙན་ཐུང་ད་དེང་སང་ག་ལ་འོ་ད་ཞེ་དྲག་བཟོས་ར་མི་འདུག་ཡིན་ན་ད་དེ་སྡེ་བ་གཡས་གཡོན་སྡེ་བ་ལ་མི་འདུག་ཚོང་ཁང་དང་ཡིན་ན་མང་པོ་ཟ་སྒོ་ཕྱེ་བཞག་ཡིན་ན་ད་ང་འགྲོ་དགོས་འགྲོ་དགོས་བསམ་དུས་ཚོད་ཁོ་ར་ཐིག་མི་འདུག་ར། འོ་དེ་མི་འདུག་ད་ང་སང་ཉིན་གནངས་ཉིན་ཡིན་གཅིག་མིན་གཅིག་ད་འགྲོ་ཐུབ་པ་ཞིག་ང་རང་དུས་ཚོད་བཏོན་ནས་འགྲོ་ཡ་ཡིན་ར། ཁྱེད་རྣམ་པ་ཚོ་ལ་འོ་དེ་མ་བཤད་ཤེས་ན་བསམ། གང་ཡིན་ན་ད་ང་ཚོ་ག་དུས་ན་ལྡེ་ར་ལྡུན་སྡེ་བ་སླེབས་ན་ཡིན་ད་འཁྱམ་ས་སང་སྟ་ར་ཆུ་ཡར་འགྲོ་ན་སང་སྟ་ར་འགྲོ་བྱས། ཨ་ནི་མོལ་སྡེ་བ་འཁྱམ་ཡིན་ན་པེ་སི་ཕིག་མོལ་དང་ཨ་ནི་དེང་སང་ཨེཆ་ཨེན་ཨེམ་ཡོད་ར། དེ་གསུམ་འགྲོ་ཤེས་ད་ཡ། འོ་དེ་གི་ད་འདི་མེད་པ་བྱས་ཡང་ང་ཚོ་མོལ་གསར་པ་འགྲོ་དང་ཡང་ཟ་ས་འཐུང་ས་གསར་པ་འདི་ཧ་གོ་ན་ཡང་ང་ཚོ་ནེགསི་ད་ང་ཚོ་ཡིན་ན་གལ་སྲིད་ཨའུཊ་ཨོཕ་ལྡེ་ར་ལྡུན་ཡིན་ན་ང་ཚོས་ད་འདི་སྐོར་ལ་གསར་པ་ཧ་གོ་ན་ང་ཚོས་དེ་ལ་འགྲོ་ཡ་གི་100%ཐབས་ཤེས་བྱེད་ར། དེ་ནས་ཁྱེད་རྣམ་པ་ཚོ་ཡིན་འདི་ཕལ་ཆེར་ཞིག་རེད་བསམ་གི་འདུག་ར། འོ་དེ་ངས་མཇུག་མ་བརྙན་ཐུང་ནང་ཡིན་གཅིག་མིན་གཅིག་བླུག་ཐུབ་པ་བྱས་ཡིན། ད་རང་འགྲོ་བཞིན་ད་རེས་བརྙན་ཐུང་ད་རང་ཡིན། རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཞིབ་གནང་རོགས་གནང་། ལགས་སོ། བཱའི་བཱའི།